ཤ་རི་གདོང་རྒྱུད་ཅིག་གི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞབས་ཏོག་བདེ་ལེགས། ལྷག་དཀར་བཟང་། ད་རེས་2022གི་སྤྱི་ཟླ་2པ་གི་ཚེས་པ་2རེད། ཨ་ནི་གཟའ་ལྷག་དཀར་རེད། ང་ཚོ་འདི་ཁ་ན་ཌ་ཁྲོ་རོན་ཁྲོ་ནས་རེད། ཨ་ནི་འདི་ཁྲོ་རོན་ཁྲོ་གི་རྒྱ་ནག་གི་དམར་ཤོག་གཞུང་ཚབ་ཁང་རེད། ཨ་ནི་འདི་ལ་ང་ཚོ་གི་ད་ལས་འགུལ་གཟའ་ལྷག་དཀར་གི་རྒྱུན་ལས་གི་ལས་འགུལ་ཁང་གི་སྤྱི་ཟླ་8པ་ནས་བཙུགས་ཡིན། ཨ་ནི་འདི་ལ་ད་དགོས་པ་རྒྱུ་མཚན་ཚང་མ་འདི་ཡོད་རེད། ད་རྒྱ་ནག་གི་ད་ཝིན་ཊར་ཨོ་ལིམ་པིག་སི་ད། ཨ་ནི་མཚམས་འཇོག་བྱེད་དགོས་ཀྱི་ཡོད། གང་ཡིན་ཟེར་ན་བོད་དང་ཐའེ་ཝན་ཤང་ཀང་ཡང་ན་ཧོང་ཀོང་ལ་ཡ་རྒྱ་ནག་གི་ནང་ལ་རང་དབང་མེད་ས། འོ་དེ་ཚོ་ལ་ཨ་ནི་ད་ཅིག་རང་དབང་དགོས་ཀྱི་ཡོད། རྒྱ་ནག་ནས་རྩེད་མོ་རྩེ་ཡ་ལ་ཨ་ནི་དེ་ལ་རྩ་བ་ནས་འགྲིག་གི་མི་འདུག་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་དགོས་ཀྱི་ཡོད། ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད། ཨ་ནི་དེ་ལ་ཨ་ནི་ང་ཚོ་གི་ད་2022གི་ད་ནི་འདི་གུཌ་ཕ་རའི་ཌེ་གི་ཨོ་ལིམ་པིག་ལ་ཨ་ནི་ང་ཚོ་གི་རྒྱ་ནག་ལ་ངོ་རྒོལ། འོ་དེ་རྗེས་ད་ནི་འདི་ལ་ང་ཚོ་གི་བེ་ནར་དང་ཨ་ནི་འདི་ལ་Boycott Beijing2022། ཨ་ནི་འདི་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པར། ཨ་ནི་ད་ལྟ་དེ་བོད་གི་ནང་ལོགས་གི་ཁམས་བྲག་འགོ་གི་ནང་ལོགས་ལ་ཨ་ནི་ང་ཚོ་སྟོན་པ་སྐུ་འདྲ་ཅིག་2021གི་སྤྱི་ཟླ་12གི་ཚེས་པ་12ལ་ཨ་ནི་འདི་ལ་གཏོར་བཤིག་འཕེན་པ་དང་ང་ཚོ་ཚོ་ལ་མཚམས་འཇོག་བྱེད་དགོས་ཀྱི་ཡོད། ཨ་ནི་བོད་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད། བོད་ལ་ད་ལྟ་རང་རང་དབང་དགོས་ཀྱི་ཡོད། བོད་ཀྱི་ཆབ་སྲིད་བཙོན་པ་ད་ལྟ་གི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་1995གི་ལོ་གར་སོང་ཆ་མེད་དུ་རྒྱ་ནག་དམར་ཤོག་གཞུང་གིས་བཏང་ཡོད་རེད། དེ་བརྩིས་པའི་ནི་ང་ཚོ་གི་བོད་ཕྱི་ནང་གཉིས་ཀྱི་ཨ་ནི་དེ་ནས་སྒོ་ཤེས་རབ་རྒྱ་མཚོ་དང་དེ་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཨ་ནི་འདི་ལ་ནི་ད་ང་ཚོ་གི་རྒྱལ་གཅེས་དཔའ་བོ་དཔའ་མོ་169སུ་2009ནས་ད་ལྟ་བར་ལ་རང་སྲོག་བློས་བཏང་ཡོད་རེད། བོད་བསྟན་པ་ཆབ་སྲིད་ཆེད་དུ། འདི་ཡིན་ན་ནི་དེ་དུས་ཚོད་ལ་ཨ་ནི་དངོས་གནས་དྲང་གནས་ཀྱི་འཛམ་གླིང་ནང་མི་ཆུང་ཆུང་དེ་འདྲ་བྱུང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ད་རྒྱ་ནག་དམར་ཤོག་གཞུང་ལ་ཁྱེད་རང་ཚོ་ད་འདོད་པ་ཁེངས་སོང་། ང་ཚོ་བོད་ལ་ད་རང་དབང་དགོས་ཀྱི་ཡོད། བོད་ཀྱི་ནང་ལ་ཤ་ཁྲག་གཅིག་པ་མང་པོ་ཅིག་གར་སོང་ཆ་མེད་འགྲོ་གི་ཡོད་རེད། རྒྱ་ནག་གི་སྲིད་ཇུས་དེ་ནི་དེ་བྱེད་དུས་རྒྱ་ནག་ནས་ཨོ་ལིམ་པིག་གི་དེ་རྩེ་མི་ཆོག་དེ་ཆེད་དུ་ནི་ང་ཚོ་གི་ཁྲོ་རོན་ཁྲོ་ལས་འགུལ་ནང་ལོགས་ལ་ཨ་ནི་འདི་ལ་བསྟན་འཛིན་ལགས་བསྟན་ལགས་རེད། ཨ་ནི་འདི་སྤྱི་མའོ་དེ་ཨ་ནི་ཡེ་ཤེས་ལགས་རེད། ཡེ་ཤེས་ལགས་ཨ་ནི་གི་ས་གོ་དང་འདྲ་ལ་ཨ་ནི་ང་ཚོ་གི་ཡ་ཅག་བཀྲ་ཤིས་ཆོས་སྒྲོན་ལགས་རེད། ང་ཚོ་ད་ལྟ་གཟའ་ལྷག་དཀར་རྒྱུན་ལྡན་ད་ཁྲོ་རོན་ཁྲོ་རྒྱ་ནག་གཞུང་ཚབ་ཁང་ལ་ཨ་ནི་ད་ངོ་རྒོལ་དང་རྒྱ་ནག་དམར་ཤོག་གཞུང་ལྕགས་སུ་མི་བཟོ་དགོས་ཡ་གི་ཆེད་དུ་ང་ཚོ་འདི་ལ་ལས་འགུལ་ཞི་བའི་ལས་འགུལ་ད་འགོ་བཙུགས་ན་ཕྱི་ཟླ་8པ་བྱས་པ་རེད། གཟའ་ལྷག་དཀར་རྒྱུན་ལྡན་རེད། ཨ་ནི་གལ་སྲིད་འདི་ལ་གཟའ་ལྷག་དཀར་རྟག་པར་ཁྲོ་རོན་ཁྲོ་ནང་ལོགས་ལ་བོད་པ་ཨ་ནི་འདི་ལ་འཛུལ་ཞུགས་བྱ་ནི་ཡོད་ན་ཨ་ནི་ཕེབས་རོགས་གནང་། ད་ང་ཚོ་ཁྲོ་རོན་ཁྲོ་བོད་པ་ཁྲི་གཅིག་ལྟ་རྒྱུ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། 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 བོད་རྒྱལ་ལོ།